ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཚང་མ་ལ་ར། ད་ལྟ་ཆུ་ཚོད་4་དང་ཕྱེད་ཀ་ཙམ་ཞིག་རོ། ང་ཆུ་ཚོད་5་དང་ཕྱེད་ཀ་ཅིག་བྷས་རེད། ལཀ་ཤི་མི་ག་ཅིག་རེད་རོ། ལྡི་ལི་འགྲོ་ཡ་ཡིན། ག་ཅིག་འགྲོ་ཡ་མེད་དེ་ཁྱོད་རང་ཚོ་འདི་བི་ཌིའོ་དེ་ནང་མཐོང་གི་རེད། འདི་བི་ཌིའོ་དེ་ཁྱོད་རང་ཚོ་ལ་ཕུལ་སར་པ་རའི་ཛི་རེད་རོ། ང་ཚོ་བི་ཌིའོ་མཐོང་གི་རོ། ཨ་ནི་ཁྱོད་རང་ཚོ་བི་ཌིའོ་ནང་ལོགས་ལ་ཕུ་ར་ཚང་མ་ཧ་གོ་འགྲོ་རེད། དེ་སང་ཉིན་ལྡི་ལི་སླེབས་རེད། ཆར་པ་སྡུག་ཅག་ཤུགས་རྒྱག་དེ་ཤག་གནམ་གཤིས་ནི་དཔེ་སྡུག་ཅག་འདུག་ར། གནམ་གཤིས་ཉོབ་བཅུག་འདུག་ཡ། ཨོ་ཁེ། ད་ད་ཨ་མ་ཡི་འདི་ཁྱི་ལས། བག་ལེབ། བག་ལེབ་ཁྱི་ལས་ས། བག་ལེབ་དུ་ཆ། ཨ་མ་ཡིན་ལས། ཀེ་ལ་ཟ་ཡིན་པས་ལས། ཡང་ཀེ་ལ་ཟ་བྱས་ནས། ད་ལྟ་འདི་མ་ཊེ་རེ་ཝལ་བྱེད་རོགས། དགོང་དག་ཁ་ལག་མ་དཀའ་གི་མ་ར། ཡང་ཅི་མར་གྲོད་ཁོག་ལྟོགས་ནས་གྲོགས་འདའ། ངོ་བཞིན་དེ། ཀེ་ལ་ཟ་ཡིན་པས་ལས། ཀེ་ལ་བླུགས་བྱས་འདི་ནང་ལོགས་ལ། དེ། ད་འདི་ཁ་ལག་ད་འདི་ག་རེ་ཡིན་ཨ་འོ་མ་སི་ད། ག་ལེར་ད་མིང་། ཀེ་ལ་རེབ། ཡུ་ཊུབ་མ་ལས་ཁྱོད་ཚོ་སི་ཊེ་ཊུན་བྱེད་རོགས་གྱིས། ངའི་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི། Thank you so much for watching, I mean, for supporting my channel. ཚང་མ་ལ་ར། ཨོ་ཁེ། ད་ད་ལྟ་ཁྱོད་རང་ཚོ་དེ་ཌེ་ལི་ཝི་ལོག་དེ་གི་མ་ལབ་འདི་བི་ཌིའོ་ཐུང་ཐུང་ཞིག་སླེབས་རེད་ར། བི་ཌིའོ་ཐུང་ཐུང་དེ་ག་ལབ་ན་ད་ལྟ་ཚོང་པ་སྐལ་བཟང་ཕུན་ཚོགས་ལགས་ཁོ་རང་གི་ད་ལྟ་བི་ཌིའོ་ཐུང་ཐུང་ཅིག་ཡོད་རེད། འོ་དེ་ནང་ལ་ག་ལབ་ཡོད་ལབ་ན་ཨ་ནི་ཁོ་རང་ཚོང་པ་ཅིག་རེད་ཤག་ར། ཨ་ནི་ཁོ་རང་བཞུགས་ས་དེ་ནིའུ་ཡོག་ཨ་རི་རེད་འདུག་ར། ཨ་ནི་ཁོ་རང་གིས་ག་ཅིག་ལབ་པ་ཡིན་ན། བོད་པ་ཅ་ལག་རྙིང་པ་དང་དེ་ཚོ་ཡོད་ར། ད་གཟི་བྱུ་རུ་ག་འདྲས་ཡིན་ནའི་ར། ཕར་ཚུར་ཁོ་རང་གིས་བཙོང་གི་འདུག་ར། ཨ་ནི་ཁོ་རང་གིས་ཉོ་གི་འདུག་འོ་ཕྱིན་ནས་ཁྱོད་རང་ཚོ་ཡང་ནི་གལ་སྲིད་ང་ཚོ་བོད་པ་མི་ཨེ་འདྲས་ཅ་ལག་རྙིང་པ་དང་ཨེ་འདྲས་བཞག་བཞག་རྒྱུ་དེ་འདྲས་ཡོད་པ་ཡིན་ན་ཡང་ཁྱོད་རང་ཚོ་བཙོང་དགོས་བསམ་ན་ཨ་ནི་ཁོ་རང་སྐལ་བཟང་ཕུན་ཚོགས་ལགས་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ཁྱོད་རང་ཚོ་ཡང་ཚུར་ཉོ་དགོས་འདུག་བསམ་ན་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད་རོགས། ཁོ་རང་གི་ཁ་པར་ཨང་གྲངས་ཅིག་ཝ་ཊི་སེབ་དང་ཚང་མ་ནམ་བར་གང་ས་འདི་ནང་བཞག་བཞག་ཡོད་རེད་བ། ཁོ་རང་གི་ད་ལྟ་བི་ཌིའོ་འདི་ནང་སླེབས་རེད། ཡ་ཡ། དེ་ནས་ཁྱོད་རང་ཚོ་འདི་ཅ་ལག་རོ་རྙིང་པ་བཞག་བཙོང་ཡ་མ་རག་བྱས་ཅིག་བཙོང་དགོས་བསམ་ཡང་མིན་ན་ཅིག་ཉོ་དགོས་བསམ་གྱི་འདུག་ན་ཁོ་རང་སྐལ་བཟང་ཕུན་ཚོགས་ཚོང་པ་ཁོ་རང་ལའང་འབྲེལ་བ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ད་བི་ཌིའོ་འདི་ཁོ་བ་ཅིག་སླེབས་རེད། བི་ཌིའོ་ཐུང་ཐུང་ཅིག་མ་ཟེར་ཡོད་མ་རེད། འདི་རྗེས་ལ་ཌེ་ལི་ཝི་ལོག་དེ་ཀོན་ཊི་ནིའུ་བྱེད་རེད། ཚང་མ་ལོ། Thank you. ལྷན་རྒྱས་བཀྲ་ཤིས་བདེ་ལེགས་ལ། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཟེར་གྱི་ཡོད་ལ། ཨ་ནི་དེ་ང་བསྡད་ས་ཨ་རིའི་ནིའུ་ཡོག་ལ་ཡིན་ལ། ཨ་ནི་ང་ལོ་མང་པོ་ཅིག་དེ་ལ་ཡ་བོད་རིགས་ཅ་ལག་ད་གཟི་བྱུ་རུ་ཅ་ལག་རྙིང་པ་ཚོ་དེ་འདྲ་ཚོང་རྒྱབ་བྱས་བསྡད་པ་ཡིན་ཞུ་ཡ་ཡིན་ལ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཅ་ལག་དེ་འདྲ་ད་ཕར་གཟིགས་གནང་ཡ་ཡིན་པ་ཡིན་ན་འདྲ། ཡང་ཅིག་མེད་ན་ང་ལ་ཚུར་བཙོང་གནང་ཡ་ཡིན་པ་ཡིན་ན་འདྲ། ཨ་ནི་ང་ལ་ཡ་ཟོང་འབྲེལ་གནང་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ངའི་གི་དེ་ལ་ཡ་ཝི་ཆེད་ཝ་ཊི་སེབ་ཁ་པར་ཨང་གྲངས་འདི་གའི་ཆ་ཚང་ཡོད། ཨ་ནི་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ནའི་ལས་ངའི་དེ་ལ་ཡོང་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ངས་རུམ་འདི་རེད་བྱུང་སྟེ་ཧ་གོ་ར། ངས་ཁྱོད་ཚོ་ཅིག་ལྟོས་འདི་སྟོན་དགོས་བསམ་སོང་། ངས་ཅ་ལག་ཞིག་སླེབས་ཡོད་རེད་དེ། ཨ་ཡོ་གི་རྐང་པ་ཅ་ལག་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད། ད་དེ་ཚོ་རྗེས་ལ་ང་ལྡི་ལི་ནས་ཡར་སླེབས་ར། ཨན་བོག་སིང་ཨན་བོག་སིང་འདི་ལྡི་ལི་ནས་ཡར་སླེབས་དུས་བྱས་ར། ད་ཁ་ཤས་ཅིག་ཡོད། ད་ཅ་ལག་ཁ་ཤས་ཅིག་ཅ་ལག་ཁ་ཤས་ཅིག་ཡོད། ད་འོ་དེ་ཚོ་ང་ལྡི་ལི་འགྲོ་དུས་ག་ལ་ཅ་ལག་སླེབས་བསྡད་ཡོད། དེ་ལ་ཅ་ལག་ལྔ་ཚར་ཡིན། ཨ་ནི་ཅ་ལག་ག་རེ་ག་རེ་མངགས་ཡོད་མེད་དེ་ག་ཅིག་ནས་མངགས་ཡོད་མེད་ལ་ཞོར་ལ་དེ་གང་ཚ་གྱོང་ཚོ་ངའི་བི་ཌིའོ་ནང་སླེབས་རེད་ར། ཨ་ནི་སི་ཊེ་ཊུན་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཅ་ལག་མངགས་རྒྱུ་དེ་ཚོ་གོང་ཚད་པའི་ལབ་བ། གལ་སྲིད་ཡང་ཁྱོད་རང་ཚོ་འདི་མངགས་ཡ་འགྲོ་གི་ཡོད་ཡིན་ན་རོ། ཨོ་ཁེ། ཨ་ནི་ད་དེ་འདྲ་འགྲོ་རེད། དེ་ད་རུམ་དེ་འདྲ་རེད། ཨ་ནི་དགོང་དག་སྐྱིད་པོ་ཞིག་འདུག་དགོང་དག་དེ་ཉལ་རོགས་དེ། དགོང་དག་དེ་ལ་ཉལ་རོགས། ཨ་ནི་པར་ད་དེ་ཕར་ཕྱེ་རོགས། སྐར་མ་དང་ཚང་མ་མཐོང་གི་འདུག་རོགས། ཞོགས་ཀས་ཡར་ལངས་རོགས། གནམ་ལ་པེ་ར་ཤུཊ་འཕུར་དེ་འདུག་ར། སྐྱིད་པོ་ཞིག་འདུག་ཨ་ནི་གཅིག་ག་ཆར་པ་རྒྱག་ནང་ཉལ་དུས་ག་ལ་ཆར་པ་རྒྱག་ནས་སྐྱིད་པོ་ཞིག་འདུག་འོ་དེ་རེད་ཤག་ད། ལ་ལ་ལ་ལ། I'm going to Delhi. ཁ་ཅིག་ག་འགྲོ་ཡ་མེད། སྟོན་གོ་ལ་ཡིན་ཚང་མ་ལ། ཨ་ད། ང་མ་ཇ་ཅིག་བཟོས་སོ། ཇ་དེ་བཏུང་། ཨ་ནི། དེ་ཆུ་དུས་ཚོད་དེ་ཞིག་འདུག་ར། ཨ་ནི་དེ་ཞིག་འགྲོ་ཡ་རེད། ཨ་མ་ལགས་ཀྱི་ཇ་དེ་བརླག་གི་མ་རེད་ལེ། ང་ནམ་རྒྱུན་དེ་ལ་ཨེ་ཌིཊ་བྱེད་འདི་ཡོད། ལེབ་ཊོབ་དེ་ཤག་ད་ལྟ་ང་ལེབ་ཊོབ་དེ་ཚོ་བེག་ནང་བླུགས་ཚར་ཡིན་པ་མ་བྲོས་ར། ཨ་ནི་ཤག་རྐུབ་བཀྱག་ཐུང་དང་ལྕགས་རྐུབ་བཀྱག་འདི་བ་གར་མ་ཌའི་ནིང་དུ་ཅིག་ཡར་ཁྱེར་ཡིན་ར། ཤིང་འདི་ཡག་པོ་བཟོས་འདུག་ཧོ་དེ་རེད་རེད། ད་མར་འགྲོ་རེད། བྷས་ནང་ལ་གཞས་ཉན་ཡང་ན་པོ་ཌི་ཀ་སི་ཊི་ཉན་རོ། ཨ་ནི་མིག་བཙུམ་འགྲོ་དེ་རེད་བྷས་ནང་ལ། ཨོལ་རའིཊ། ད་ཐོན་ཡིན་རོ། ཨ་ནི་འདི་ཇིན་སི་ཞིག་གྱོན་ཡིན། དེ་གྲང་མོ་བུ་དེ་ཡ། Okay, Kunga is back. ཀུན་དགའ་ལྡི་ལིར་བསྡད་དེར་ཁ་སང་ནང་ལ་ཡང་མ་ལོག་བྱས། ཁོ་ལྡི་ལི་ལ་བསྡད་དེ། ཨ་ཅེ་སྐྱེས་སྐར་འགྲོ་རོགས། ད་ང་ཚོ་ཡང་གཅིག་མི་གཅིག་སྒོ་ནས་ལེན་ག་སླེབས་ཡིན། ད་འདི་སུ་ལེན་ག་སླེབས་ཡོད་མེད་ཁྱེད་རང་ཚོ་འདི་བི་ཌིའོ་ནང་མཐོང་གི་རེད། ཨོ་སུ་ལེན་ག་སླེབས། ཧ་གོ་མ་སོང་། གྲོགས་ཏོ་འདུག་ལ་སྟབས། གྲོགས་ཏོ་འདུག་ལ། གྲོགས་ཏོ་འདུག་ཁ་ལག་ཞིག་ཟ་དགོས་མ་རེད། ཁ་ལག་མ་གཏོགས་འདི་ག་རེ། ཀོ་ཕི་གཅིག་འདུག་ཀོ་ཕི་གཅིག་ང་ཚོ་ད་ལྟ་དེ་སྒུག་བསྡད་ཡོད། ཏིང་ཏིང་ཆུ་བོ་ཚང་མ་ལོ། གནམ་གཤིས་ཡག་ཐག་ཆོད། སུ་སླེབས་རེད་གོང་ལ་ད། གཅིག་སླེབས་རེད་ད། གཅིག་སླེབས་རེད། ཨོ་ཁེ། ཏིང་ཏིང་ཆུ་བོ་ར། All right. ད་ད་ལྟ་དེ་སྒུག་བསྡད་ཡོད་ར། ཨ་ནི་མགྱོགས་ཤིག་ལངས་ར། ཁ་སང་ར་ནི་ཀུན་དགའ་ཁོ་རང་ཨ་ཅེ་སྐྱེས་སྐར་འགྲོ་རེད། དེ་རིང་ཡང་ཨ་ཅེ་ལེན་ག་སླེབས་རེད། སྐྱིད་པོ་རེད་ཟེར། ད་ཁོ་ག་ལ་ཡིན་ན་ད་ང་རང་འགྲོ་འགྲོ་ཤག་ཟེར་ལེ། སྐྱེལ་ཡ་དང་ལེན་ཡ་མང་དྲགས་ཟེར། ད་ཀུན་དགའ་ཁོ་རང་སྐྱེལ་ཡ་དང་ལེན་ཡ་མང་དྲགས་སོང་ལ་ལེན་ག་འགྲོ་ཡ། ད་འགྲོ་ཤག་ཟེར་རེད་ལ། ང་ཚོ་སྒུག་སྡོད་དེ་ད་ལྟ། Still waiting. 4་ནས་སླེབས་ཡོད་ཀྱི་5་ནས་སླེབས་ཡོད་ཧ་གོ་མ་སོང་། ཕར་ལ་ཡི་སྟབས་མ་འདུག་བས་5་ལ་ཡི་སྟབས་མ་འདུག་ང་ཚོ་ཚུར་ཏོག་ཙམ་ཞིག་ཞིག་ཏུ་ང་གཉིས་ཐོབ་འདི་འདུག་ཀྱེ། ཨ་ཝེ་ཚུ། མོ་ར་བི་ཌིའོ་ཆེ་ནེལ་ང་ཚོ་ལ་ཉེ་ཚ། Immigration ཡ་ཡོད་སྒོར་སྐད། ཁ་ཅིག་ནས། ཁ་ཅིག་ནས། ཨ་ཡོ། ཁ་ཅིག་ནས། ཕར་བཏང་ཚུར་བཏང་ཕར་བཏང་ཚུར་བཏང་བྱེད་དེ་ཅི། གནམ་གྲུ་འོ་ར་ཆུ་ཚོད་1་ལེ་ཊི་བྱས་དང་པོ། འོ་དེ་ར། གཅིག་ད་འོ་དེ་གི་རེད། འདི་ག་ལ་ར། ཕོན་བེ་ཊི་རི་རྫོགས་རོ་འདུག་ར། ཀྱ་ཀྱ་འདྲ་བོ། All right. ད་ད་ད་དེ་ང་ཀུན་དགའ་སྒུག་བསྡད་ཡོད་ར། ཀུན་དགའ་སླེབས་ཚར་ཅེ། ཀུན་དགའ་ང་ཚོ་དེ་རིང་ཡང་ཕྱི་ལོགས་ཤིག་འགྲོ་ཡ་ཅ་ལག་ཞིག་ཉོ་འགྲོ་ཡ། ཨ་ནི། ལྷ་ས་ཀེ་ཧྥེ་ལ་ཁ་ལག་ཟ་ག་སླེབས། བྷི་རེག་ཕ་སི་ཊི། ལྡི་ལི་ག་དུས་སླེབས་ན་དེ་ག་ཟ་ག་སླེབས། ཨ་ལུ་ཁ་ཚ། ཨ་ལུ་ཁ་ཚ། དེ་ཚོ་ཞིམ་པོ་དཔེ། ང་ལ་ཨ་ནི་སྟོན་གྱི་སྟོན་གྱི་བྱུང་མ་རེད། ཁྱོད་ཚོ་ད་ལྟ་བི་ཌིའོ་ནང་མཐོང་ཡིན་གྱི་རེད། ང་ཚོ་ཁ་མ་པ་མ་ལ་མོ་ར་སླེབས་ཚར་རེད་ལ། ཨ་ནི་དེ་ལ་མོ་ར་ཅེ་ནལ་ལྟ་རོགས་བྱེད། ག་བ་ག་བ་འགྲོ་གི་ཡོད་མེད་ཚང་མ་མཐོང་གི་རེད། ད་ཅེ་ནལ་མོ་ཅེ་ནལ་ནང་ལོགས་ལ། བསྟན་འཛིན་ཕག་མོ་ཝི་ལོག་རེད་ལ། བསྟན་འཛིན་ཕག་མོ་ཝི་ལོག། ར། དབྱར་ཁ་གཅིག་ལ་སླེབས་ཡིན་པ། ཡོད་ཚུགས་པ་ཚུགས་ཡ། ཨོ་ཁེ། ད་ང་ཚོ་ད་ལྟ་དེ་ཚ་བ་རྒྱག་དུས་ད་ཅིན་ཚ་བ་རྒྱག་དུས། ད་ང་ཚོ་ད་ལྟ་འགྲོ་དེ་འགྲོ་དེ་འོ་ད་ག་རེ། ཆ་ཏར་པུར། ཆ་ཏར་པུར་གི། ཆ་ཏར་པུར་ནང་ལོགས་ལ་ཨའུཊ་ལེཊ་ག་ཅིག་ཅ་ལག་ནའི་ཀི་དང་ཨེ་ཌི་ཌཱས་དེ་བཙོང་ཡོད་ལ་ཟེར། ད་འོ་དེ་ཀུན་དགའ་ཀུན་དགའ་ཡོད་རེད་ལ་ཟེར། ད་ང་ཚོ་ཨའུ་མ་ལྟ་འགྲོ་ད་མེད་ན་ཀུན་དགའ་ཁོ་རང་རེད། ད་ཁོ་རང་ཚོ་ཡ། མེད་ན་ཀུན་དགའ་ལ་ལ་རུ་ཅི། ད་ནི་ང་ཧང་མ་ཟེར་ག་དུ་ཁེ་ན་རེད་མ། གལ་སྲིད་མེད་པ་ཡིན་ན་ཨ་ནི་ད་རིང་ཀུན་དགའ་བི་ཌིའོ་སྟོན་ཤོག་ར། ཨ་ནི་ཁྱོད་ཚོ་ཀུན་དགའ་ལ་ལན་རྒྱག་རོགས་ཤིག་རེད་མ་རེད་ཀོ་རེད། རེད་རེད་རེད་རེད། རེད་རེད་རེད། གཏམ་རྒྱུད་གཏམ་རྒྱུད་ཆུ་ཚོད་གསུམ་པ་འདྲ་ལུགས་སྐྱོན་ཅི་ཡ། མ་རེད་ཡ་ལ་རེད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 ། ཆར་པ་ད་ཅི་བཏང་འདུག་ཆར་པ། ལྡི་ལི་ལུང་པ་ཆར་པ་རྒྱག་ར། གནམ་གཤིས་བསིལ་པོ་ཞེ་པོ་འདུག་གནམ་གཤིས་དཔེ་བསིལ་པོ་འདུག་གནམ་གཤིས་དཔེ་ཡག་པོ། གནམ་གཤིས་སོ་ལིཌ་འདུག་གནམ་གཤིས་སོ་ལིཌ། ལྟ་རོགས་ག་རེ་ག་རེ་རེད་འདུག་ལྟ་དོ་རོགས་ཨ་ཤི་ཞིག་འདུག་དེ་ཡིན་གཅིག་མིན་གཅིག་ཡོད། ཡར་ཁ་རུ་ཡ། Water, water. སེ་ར་རྒྱུ་སེ་ར་སེ་ར། ལྡི་ལི་ལུང་པ་ད་དཔེ་ས། बर्फ गिर रहा है, बर्फ। हाँ, उल्टा बर्फ गिर रहा है। क्या पड़ेगा? भाई, काम बढ़ जाएगा मेरा। काम बढ़ जाएगा? हाँ। क्यों? Back to back हो गया। बारिश पड़ेगा तो फिर हाँ, ऑटो वगैरह में कोई नहीं जाएगा ना अभी। हाँ, कार में ही जाएगा। कस्टमर, पैसेंजर ज़्यादा हो जाएगा, है ना? हाँ। लाइट ज्यादा हो जाएगी। हाँ। तो फिर अच्छा है ना, तो फिर। हाँ, वही तो बोला, अच्छा है, हाँ, वही तो बोला। वो इनका मजा आएगा ना सर। मजा आएगा, इसलिए तो बोल रहे हैं ना। हाँ, एक्स्ट्रा हो जाएगा, पेमेंट एक्स्ट्रा चलेगी, ओवर चलेगा। हाँ, हाँ। एक दिन में अगर पाँच छः हो रहा है तो आज 10 होएगा। हाँ, वैसे मैं 15-16 राइड मारता हूँ ना एक दिन का। अच्छा। आज 25-30 राइड मार दूंगा एक साथ। सही है। अच्छा, बढ़िया। कल से मैं खरीदी, ओला है, ऊबर है। ओला। कल से मैं ओला चलाएगा। चला लो सर, बढ़िया है। हाँ, मैं भी 30-25 लगाएगा। चलाओ सर, अच्छी बात है, चलाओ। अच्छा है, अच्छा है, बहुत अच्छा है। ये ऊबर है ना? नहीं, ओला है ये। ये ओला, ओला। ये ओला है ना, ये दो पहिया वाला चलेगा। दो पहिया वाला बाइक। ད་ང་ཚོ་ཚ་བ་གི་ལ་འགྲོ་དུས་ཚ་བ་གི་ལ་ཚ་བ་གི་ལ། ཚ་བ་འདུག་ཅག་པེ་ཅག་མཐོང་དང་། ཨ་ཆུ་ཀེ། ཧང་གོ་དུ་པུ་ར་ལེ་པ་ཚ་ཞིག་ད། ཧང་གོ་དུ་པུ་ར་ལེ་པ་ཚ་ཞིག་མཐོང་དང་། ཨོ་ཧོ། ཚ་བ་འདུག་ཅག་པེ་ཅག་འདུག་ལྡི་ལི་ལ་ཚ་བ་འདུག་ཅག་པེ་ཅག་འདུག་ཆ་ཏར་པུར་མེ་ཊོ་སི་ཊེ་ཤན་འདུག་ཆ་ཏར་པུར་མེ་ཊོ་སི་ཊེ་ཤན། ཨ་ནི་བ་མཐོང་དང་། མི་ཁ་ནས་འོང་། རྣམ་པ་ལ་ངས་ཚ་སི་ཏེ། ཧང་གོ་དུ་པུ་ར། Yeah, towards platform. ད་ཚ་བ་གི་ལ་ཡང་འོང་ཤུ་ཤུ་སྤྲོད་ད་གོ། ནའི་ཀི་ཨའུཊ་ལེཊ་དེ་རེལ་ལའིན། རེད། ཀ་པུ་ཆི་ནོ། ཅའིས། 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 Let's go. ཀུང་ག་དེ་དེ་ལ་ཁྲིད་ལ་ཆ་ཏར་པུར་གི་ནའི་ཀི་ཕེག་ཊི་རི་སི་ཊོར། ནའི་ཀི་ཕེག་ཊི་རི་སི་ཊོར་ལ་མཐོང་དེ་ཆ་ཏར་པུར། མེ་ཊོ་སི་ཊེ་ཤན་བ་གོ་ར་རེད། སྟོན་ད་ཅ་ལག་ཧ་ར། ཁ་ངོ་ནའི་ཀི་ནའི་ཀི་བྱས་ཏེ། ག་རེ། ས་མར་ལ་གྱོན་ཡག་པོ་འདུག་ད་མར་ཇིམ་རྩེ་ལ་ད། ཡ་ཇིམ་རྩེ་ཐུབ་འདུག་པི་ལེན་ག་ལ་ནའིཀ་སའིན་ཡོད་རྒྱུ་གཅིག་པུ་གཅིག་གི་ད། མང་པོ་ཞིག་མཉམ་དུ་ཉོ་ར་ནི། གཅིག་ཉོ་ན་10%་off རེད། བཞི་ཉོ་ཤར་པེན་འདི་ད་མེ་ཅིང་བྱས་ཏེ། བཞི་ཉོ་ན་40%off། ལྔ་ཉོ་ན། བཞི་ཉོ་ན་40%off རེད། ཡག་པོ་འདུག་ད་ཚོད་ལྟ། ཉ་ད་ཀུན་དགའ་དང་ཁོ་གཉིས་གཉིས་ཀ་ཇིམ་ཞེ་པོ་རྩེ་ཡིན་ད། སི་ཊོར་ཆུང་ཆུང་ཅིག་མ་ཞིག་མི་འདུག་ར། ཡིན་ནའི་འགྲིག་ཤག་སི་པོར་ཊི་ཝེར་དང་ཡ་ཨེ་འདྲེ་པར་ཕོར་མེན་སི་ཝེར་འདུག་ལབ་ཡི་དོ། དེ་སི་པོར་ཊི་ཝེར་དེ་ཚོ་ལ། ཨ་ནི་ཧང་གོ་རྒྱག་རྩེ་པས་འདུག་དེ། ཧང་གོ་ད་ལའིན་དཔེ་མང་པོ་དེ་འདྲ་འདྲ་བོ་ཡོད་ན་སྙིང་རྗེ་མོ་ད། དེ་ཧང་གོ་ནག་པོ་འདུག་ད། ཉ་ད་ཤོར་ཀ་ལར་ཟིང་ཚ་བོ་ཞིག་བདམས། ཁྱེད་རང་ཚོ་ལ་རོགས་བྱེད་ད། འདི་ཀ་ལར་རེ་ཊིང་སྤྲད་རོགས་བྱེད། འདི་ཡག་པོ་མི་འདུག་ལབ་ན་ཁོ་ཡིད་ཆེས་མི་འདུག་ཁོ་འདི་གྱོན་རེད། པན་ཇ་བི་ཇིན་གྱོན་རེད། པན་ཇ་ཨོ་རེད་སར། པན་ཇ་བི་ཇིན་འདི་ཡག་པོ་འདུག་པི་ལེན་པི་ལེན་བདམས་མ་བུ་ཡག་གྷི་རེ་ཀ་ལར་འདི་ག་འདྲ་འདུག་འདི་ཡང་བོག་སི་ཕིཊ་ལ་སི་ལུས་ཊའིཔ་འདུག་རེད། ཀི་རིམ་ཀ་ལར་དང་གཞན་པ་འདི་ག་རེད། ཨོ་ཁེ། ད་ང་ཚོ་དེ་ཤོ་པིང་བྱེད་ཙ་ཡིན། ཤོ་པིང་ཡོང་བྱེད་དེ། དེ་ཡག་པོ་དཔེ་དེ་ད་བྱུང་བ་བྱུང་བ་བྱུང་སེ་སླེབས་པ་ན་ཆ་ཏར་པུར་རེད་ཤག་རོ། མེ་ཊོ་སི་ཊེ་ཤན་རྩ་དེ་ག་རང་འདུག་རོ། ནའི་ཀི་དང་ཨེ་ཌི་ཌ་སི་མཐོང་གི་འདུག་ངའི་རྒྱབ་ལ། ཨེ་ཌི་ཌ་སི་འདུག་ནའི་ཀི་ཨའུཊ་ལེཊ་འདུག་ནའི་ཀི་ཕར་འདུག་ནའི་ཀི་ཕར་འདུག་ནའི་ཀི་ཕར་འདུག་དེ་ཨེ་ཌི་ཌ་སི་དེ་འདུག་ཡོད་ཡག་པོ་འདུག་ཡོད་ཡག་པོ། ཅ་ལག་ཡོད་ཡག་པོ་འདུག་ནི་མང་ཆེ་40%off, 60%off, 20%off, buy one get one free. ཡ། མང་ཆེ་དེར་ཨ་ནི་ཅ་ལག་དཔེ་ཡག་པོ། ད་ངས་ཀྱི་མང་པོ་ཞིག་ཉོས་ཡོད། ངས་ཁྱེད་རང་ཚོར་སྟོན་དགོས་དེ་ལ་ནོ། བུ་མོ། ངས་ཉོ་རྒྱུ་དེ་ངས་སྟོན་དགོས་ཡ། ང་ཚོ་མང་ཆེ་བོད་པ་མང་ཆེ་ནི་གྱོན་དགོས་ཡོད་རེད། ངས་འུ་ཐུག་ངས་ཀྱི་ཉོས་ཡོད། ཁྱེད་རང་ཚོར་སྟོན་དགོས་ལོ་རྗེས་ལ། ཤ་ཚ་མོ་དཔེ་འདུག་ཊའིཊ་ཕི་ཊིང་འགྲོ་ཡོད་ད། ཇིམ་རྩེ་ཡ་འགྲོ་ད། ཧང་གོ་ཧང་གོ་དང་ང་ཞེ་དྲག་ཡ་ཨ་ནི་འགྲོ་ཞེ་དྲག་ཞེ་དྲག་ ཧང་གོ་ནོར་མ་ལི་ཡིན་དེ་གྱོན་དེ་ཡིན་ན་ད་དཔེ་ཡག་པོ་དེ་འདྲ་འདུག་ང་ཚོ་བོད་པ་ཡང་དེ་ཧང་གོ་དེ་ཁ་ག་ཉུང་ཡ། དེ་ལ་ཡང་ནམ་ཆུ་ཡང་སུ་སུ་ཅོ་ཅོ་ཨ་ཁུ་ཨེ་འགྲོ་ཡིན་ན་ཡང་ཡག་པོ་འདུག་ད། དེ་ཡང་ནའི་ཀི་ཕེག་ཊི་རི་སི་ཊོར་ཕར་འདུག་ཨ། ནའི་ཀི་ཕེག་ཊི་རི་སི་ཊོར་ཕར་འདུག་ཨ། དེ་ཨེ་ཌི་ཌཱས་དེ་དང་ཨའུ་ཊི་ལེ་ཊི་དེ་ཨེ་ཌི་ཌཱས་ཨའུ་ཊི་ལེ་ཊི། འདི་མེ་ཊྲོ་སི་ཊེ་ཤན་རེད། འདི་མེ་ཊྲོ་སི་ཊེ་ཤན། ད་ང་ཚོ་དེ་ཨེམ་བི་ཡན་སི་མོལ་ལ་སླེབས་དེ་ཡོད་ཕ་ཆོ་ནི། ཁྱ་དང་མ་ཁྱ་ད་ད་ཅི་ཉོ་རྒྱུ་དེ་པུ་ར་གྱོན་ཤེས་ད། ཉོ་རྒྱུ་དེ་གྱོན་ཤེས་ད། རེད། ཏག་ཏག་ཨ་ཁྱོད་ཚོ་དེ་ཚོ་ད་དེ། ཁ་ཉོས་ར་ཁ་འགྲིག་ཤེས་པའི་སྐབས་ན། ཁྱོད་འགྲིག་ཤེས་རེད་ད། ཁོ་དེ་ཁོ་དེ་ལག་པ་ཁྱི་འགྲོ་དེ་འདུག་དེ། ད་ད་ངས་འདི་ཉོས་རོ། འདི་ཉོས་འདི་སྙིང་རྗེ་མོ་ཞུ་དུས་ཡ། འདི་དཔེ་ཡག་པོ། What's up? འདི་ཉོས་འདི་ཡག་པོ་ཞུ་དུས་ཀྱེ། བུ་མོ་ཡ། 6500། 6600། 6600། ཨ་ནི་ཨོཕ་ད་དེ་འདྲ་ཡག་པོ་དཔེ་དུས་ཡ་གོང་ཁེ་བོ་ར། ཚ་བོ་རེད། གྲོད་ཁོག་ཡོད་དོ། ཁ་ལག་ཅིག་ཟ་མི་རོ། གྲོད་ཁོག་ཉུང་ཉུང་ཅིག་ང་ཚོ་ཟ་ག་ཟ་ཡོད་མ་རེད། ད་འདི་ཟ་རེད། ཨ་ནི་ད་ག་རེ་ཅི་ཀིན་བི་རི་ཡ་ནི་ད་མང་པོ་ཞིག་ང་ཡི་ད་ང་ཚོ་ཡ་འོ་འདི་ལྟ་དགོས་ར། ད་ཁ་ལག་ག་འདྲ་འདྲ་ལྟ་ཨ་ནི་བསྡད་ས་ཡག་པོ་རེད། ཚ་བོ་འདུག་ས་སྐྱིད་མཉམ་པོ་ཅིག་ཨ་སྐོར་འདི་ག་འདྲ་འདུག་ཀྱང་ཟེར་ལ་རེ་ཞིག་ར། ང་ད་སྐོར་འདི་ད་ཞུ་ནང་རེད། དཔེ་སྙིང་རྗེ་མོ། དཔེ་སྙིང་རྗེ་མོ། ཀ་ལར་དཔེ་སྙིང་རྗེ་མོ་ཡོད་གི་ཅོ། གོང་ཡོད་ཚུན་པོར་ཞག་མོ་6600་རེད། དེ་ནས་ཨོཕ་རག་སོང་། ཨོཕ་ཡག་པོ་རག་སོང་། རག་སོང་། རྗེས་ལ་ད་ནི་ལགས་སོ་ཆ་ཏར་པུར་འདྲ་སླེབས་པ་ཡིན་ན་ད་ཆ་ཏར་པུར་ཌའི་རེག་མེ་ཊྲོ་སི་ཊེ་ཤན་ལ་འགྲོ་ཡ་ཤག་དེ་དང་ཚང་མ་འདི་འགྲོ། ཌའི་རེག་ཁོ་ར་ཆ་ཏར་པུར་མེ་ཊྲོ་སི་ཊེ་ཤན་ལ་མར་བབས། ཁ་མདུན་ཁོ་ར་དུ་སྐད་ཙག་ཙག་དེ་ག་རང་དཔེ་ཡག་པོ་དཔེ་ཡག་པོ། Yummy, yummy. ཀུན་དགའ། आ गया भाई तेरा खाना। ཞིམ་ཉོ་དོ། བི་རི་ཡ་ནི་གོ། བི་རི་ཡ་ནི་ལེ་བི་རི་ཡ་ནི་ལེ་མི་འདུག་དེ་ད་ངའི་ཁ་ལག་ལེ་སེ་བི་རི་ཡ་ནི་དེ། ཆུང་ཆུང་ཞིག་མ་སོང་དེ། ཏོག་རོ་ནང་ལོགས། ཁ་ལག་ཞིམ་ཉོ་ཞིམ་ཉོ། ཨ་མ། ཞིམ་ཉོ་འདུག་ད་དེ་དཔེ་ཞིམ་ཉོ་འདུག་ཨེ་མང་པོ་ཞེ་དྲག་མི་འདུག་ཡ། Oh my god. ཞིམ་ཉོ་འདུག་ད་ད་ལྟའོ་ཊེ་སི་ཊི་ལྟའོ། པན་ཇབ་བྷ་སི་ལ་བི་རི་ཡ་ནི་ཅིག་ཡོད་ཡ། ཨ་མ་ཡག་པོ། ཞིམ་པོ་དཔེ་ཡོད་ཀྱི། དེ་ལ་འོ་དེ་དཔེ་ཟ་འོ། ཟ་ཆོག་ཆོག་འདུག་ཨ་ལམ་སང་། ཉི་མ་ནས་ཞིམ་པོ་རེད། ད་ལྟ་འདི་འགྲིག་པ་ཞིག་འདུག་ཨ། རྫ་མ་ཞིག་འདུག་ཨ། སྒོར་མོ་430་ཅིག་རེད། འདི་རྫ་མ་འདི་ལ། པན་ཇབ་བྷ་སི་རེད། སྒོར་མོ་ཅི་རེད། ཁེའུ་ར། ད་དེ་ཞྭ་མོ་ཡོད་ཚོ་ར། འཛུམ་མདངས་ཤིག་བསྟན་དང་། ད་ང་ཚོ་དེ་ཌི་ཀེ་ཐི་ལོན་སླེབས་དེ་ཡོད། ཨ་མ་མ་ཞུ་དུ་གི། ངའི་ཞྭ་མོ་དེ་བི་ཌི་ཀེ་ཐི་ལོན་ག་ཅིག་ད་དེ་ཨ་སི་གྱོན་དེ། ཀྲམ་པ་སི་ཞྭ་མོ་ད། ཅ་ལག་འདྲ་མི་འདྲ་ལྟ་དེ། དེ་ལ་གུར་དང་གུར་ཐུང་རེད། ཕུལ་ཊེ་ཀིང་ཝའིབ་བྱ་ཞིག་དེ་ལ་སའི་ཀལ་བཏང་ཡ་ད་ཚང་མ་འདུག་ཅ་ལག་འདྲ་མི་འདྲ་འདུག་ད་དེ་ལ་ཨེམ་བི་ཡན་སི་མོལ་ནང་ལོགས། དེ་ཇིམ་ཅ་ལག་མང་པོ་འདུག་ཇིམ་ཅ་ལག་ཨོ་ཁེ། ད་དེ་ཚར་སྟེ་མ་དོན་ཚར་ཏེ་ཚང་མ་ཤོ་པིང་བྱེད་ཚར། ཀུན་དགའ། Shopping done. Shopping done, done. Shopping done. ད་ལྟ་ལས་ཀ་བྱེད་མཁན་དེ་ཚོ་གང་ཚ་ལ་ཁོང་གིས་ཨེ་བབ་30K་ག་ཅིག་བཏོན་འདུག་ལེགས་དོ། ཨ་ཡ་ཟི་ན་མ་ཚོ། ཚང་མ་ལ་ཉེ་ས་ཡིན་ད་ཡང་། འདི་དམིགས་ཡུལ་དུ་མ་འོངས་པ། མ་འོངས་པ་ཕིའུ་ཅར། Show me 30K, above 30K T-shirt དུ་འདི། ད་ང་ཚོ་ཚར་ད་ང་ཚོ་འགྲོ་ཡ་དེ། ཁྱུ་ཞུ་འདུག་ཤོ་པིང་ཞུ་ཕྱིན། ལག་པ་ལ་པེབ་སི་བཏུང་དུ་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལ། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཟེར་གྱི་ཡོད་ལ། ཨ་ནི་དེ་ང་ བསྡད་ས་ཨ་རིའི་ནིའུ་ཡོག་ལ་ཡིན་ལ། ཨ་ནི་ང་ལོ་མང་པོ་ཅིག་དེ་ལ་ཡ་བོད་རིགས་ཅ་ལག་ད་གཟི་བྱུ་རུ་ཅ་ལག་རྙིང་པ་ཚོ་དེ་འདྲ་ཚོང་རྒྱབ་བྱས་བསྡད་པ་ཡིན་ཞུ་ཡ་ཡིན་ལ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཅ་ལག་དེ་འདྲ་ད་ཕར་གཟིགས་གནང་ཡ་ཡིན་པ་ཡིན་ན་འདྲ། ཡང་ཅིག་མེད་ན་ང་ལ་ཚུར་བཙོང་གནང་ཡ་ཡིན་པ་ཡིན་ན་འདྲ། ཨ་ནི་ང་ལ་ཡ་ཟོང་འབྲེལ་གནང་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ངའི་གི་དེ་ལ་ཡ་ཝི་ཆེད་ཝ་ཚབ་ཁ་པར་ཨང་གྲངས་འདི་གའི་ཆ་ཚང་ཡོད། ཨ་ནི་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ནའི་ལས་ངས་དེ་ལ་ཡོང་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།